བཀའ་འགྱུར་རོ་ཅོག་གི་སྙིང་པོ་བསྡུས་པའི་གཟུངས་བཞུགས་སོ། རྒྱ་གར་སྐད་དུ་ཤ་ཏ་སྭཱ་ཧཱ། སྲི་ཀ་པྲཛྙཱ་པཱ་ར་མི་ཏཱ་གརྦྷེ། བོད་སྐད་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་བརྒྱ་པའི་སྙིང་པོ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་བསྡུས་པ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཨོཾ་མུ་ནི་མུ་ནི་མ་ཧཱ་མུ་ནི་དྷརྨེ་སངྒ་ཧ་དྷརྨེ་ཤཱ་ས་ནི་རི་སརྦ་ཀཱརྱ་ས་པཱང་རི་ཀྲ་མེ་དྷརྨ་ཏདྱ་ཐཱ། ཧྲི་སུ་ཧྲི་སྨྲི་ཏ་ཛ་ཡ་བིཉྫ་ཡ་དྷི་དྷ་ར་ཎི་པྲཛྙཱ་ས་རི་སྭཱ་ཧཱ། སྔགས་འདི་བརྗོད་པས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འབུམ་བཏོན་པ་དང་མཉམ་མོ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་རྫོགས་སོ། རྒྱ་གར་སྐད་དུ། པཉྩ་བིམ་ཤ་ཏི་སྭཱ་ཧཱ་སྲི་ཀ་པྲཛྙཱ་པཱ་ར་མི་ཏཱ་གརྦྷ། བོད་སྐད་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་25པའི་སྙིང་པོ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་25པའི་སྙིང་པོ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཨོཾ་པྲཛྙཱ་པྲཛྙཱ་མ་ཧཱ་པྲཛྙཱ་སརྦ་བྷ་རེ་པྲཛྙཱ་སརྦ་ཛྙཱ་ན་དུན་ཏ་རེ་པྲཛྙཱ་པྲེ་ཏ་སུ་ཀ་རི་སུ་ཀ་རེ་སུ་ཀ་ར་སིདྡྷི་བུདྡྷ་བུདྡྷ་ཀམྤ་ཀམྤ་ས་ར་ས་ར་དྷ་ར་དྷ་ར་བྷ་ར་བྷ་ར་གརྫ་གརྫ་གརྫ་ཡ་ཏི་སྭཱ་ཧཱ། སྔགས་འདི་བརྗོད་པས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་20000བཏོན་པ་དང་མཉམ་མོ། ཉི་ཁྲིའི་སྙིང་པོ་རྫོགས་སོ། རྒྱ་གར་སྐད་དུ། ཨཱརྱ་ཨ་ཁྱཱསྟ་སྭཱ་ཧཱ་སྲི་ཀ་པྲཛྙཱ་པཱ་ར་མི་ཏཱ་གརྦྷ། བོད་སྐད་དུ། འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་8000པའི་སྙིང་པོ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཨོཾ་ཧ་རི་ཤྲུ་ཏི་སྨྲི་ཏི་ཛ་ཡ་བིཉྫ་ཡེ་སྭཱ་ཧཱ། སྔགས་འདི་བརྗོད་པས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་8000པ་བཏོན་པ་དང་མཉམ་མོ། 8000པའི་སྙིང་པོ་རྫོགས་སོ། རྒྱ་གར་སྐད་དུ། ཨཱསྟ་ཨཱ་ཡུ་ཏམ་སྭཱ་ཧཱ་སྲི་ཀ་པྲཛྙཱ་པཱ་ར་མི་ཏཱ་དྷ་ར་ཎི། བོད་སྐད་དུ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཁྲི་8000པའི་གཟུངས། ཨོཾ་མུ་ནི་མུ་ནི་མ་ཧཱ་མུ་ན་ཡེ་སྭཱ་ཧཱ། པྲཛྙཱ་པཱ་ར་མི་ཏཱ་ཡེ་སྭཱ་ཧཱ། སྔགས་འདི་བརྗོད་པས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཁྲི་8000པ་བཏོན་པ་དང་མཉམ་མོ། ཁྲི་8000པའི་སྙིང་པོ་རྫོགས་སོ། རྒྱ་གར་སྐད་དུ། སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་ན་མ། བོད་སྐད་དུ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྙིང་པོ་ཞེས་བྱ་བ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་ཨ་ནུ་ག་ཏེ། ཨོཾ་ཀུརྨ་གི་ནི་སྭཱ་ཧཱ། ལན་གཅིག་བརྗོད་པས་ བསྐལ་པ་འབུམ་ཕྲག་སྟོང་དུ་བསགས་པའི་སྒྲིབ་པ་ཡང་མ་ལུས་པར་ཟད་པར་འགྱུར་རོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྙིང་པོ་ཞེས་བྱ་བའི་གཟུངས་རྫོགས་སོ། རྒྱ་གར་སྐད་དུ། ཨཱརྱ་པྲཛྙཱ་པཱ་ར་མི་ཏཱ་སཉྩ་ག་ཐ་གརྦྷ། བོད་སྐད་དུ། འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྡུད་པ་ཚིགས་སུ་བཅད་པའི་སྙིང་པོ། འཕགས་པ་འཇམ་དཔལ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ། པཱར་ག་ཏེ། པཱར་སངས་ག་ཏེ། བོ་དྷི་ཡེ་སྭཱ་ཧཱ། འཕགས་པ་སྡུད་པ་བཏོན་པ་དང་མཉམ་མོ། རྒྱ་གར་སྐད་དུ། ཨཱརྱ་མཉྫུ་ཤྲཱི་ཏནྟྲ་གརྦྷ། བོད་སྐད་དུ། འཕགས་པ་འཇམ་དཔལ་རྒྱུད་ཀྱི་ཡང་སྙིང་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས། ཡེ་ཤེས་སྐུ་དེ་རང་བྱུང་བ། ཡེ་ཤེས་མིག་གཅིག་དྲི་མ་མེད། ཡེ་ཤེས་སྣང་བ་ལམ་མེ་བ། ཨ་ར་པ་ཙ་ན་ཡ་ཏེ་ན་མ། ཡེ་ཤེས་སྐུ་ཉིད་ཁྱོད་ལ་འདུད། རྫོགས་པའི་སངས་རྒྱས་ཀུན་གྱིས་བཤད། བཅོམ་ལྡན་འདས་འཇམ་དཔལ་ཡེ་ཤེས་སེམས་དཔའི་དོན་དམ་པའི་མཚན་ཡང་དག་པར་བརྗོད་པའི་སྙིང་པོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པའི་ཞལ་ནས་གསུངས་པ། ཟླ་བ་གཅིག་གིས་གྲུབ་པ་རྫོགས་སོ། རྒྱ་གར་སྐད་དུ། བྷ་ག་ཝ་ཏི། པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ། བོད་སྐད་དུ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མའི་སྙིང་པོ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ལ་ཕྱག་འཚལ་ལོ། འདི་ལྟ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཡི་གེ་གཅིག་མ་ཞེས་བྱ་བ་རྫོགས་སོ། རྒྱ་གར་སྐད་དུ། ཨུ་པ་རི་ཤུདྡྷ་ན་མ་དྷ་ར་ཎི། བོད་སྐད་དུ། ཡོན་ཡོངས་སུ་སྦྱོང་བ་ཞེས་བྱ་བའི་གཟུངས། ན་མ་ས་མནྟ་བྷ་དྲ་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་རུ་ཎི་ཀ་ཡ་ཏདྱ་ཐཱ། ཨོཾ་ན་མོ་བྷ་ར་བྷ་ར་ས་ཏྭ་ཡ་སྭཱ་ཧཱ། ལན་གསུམ་བརྗོད་ན་མཚམས་མེད་པ་ལྔ་ཡི་སྡིག་པ་འདག་པར་འགྱུར་རོ། བཀའ་འགྱུར་རོ་ཅོག་གི་གཟུངས་བསྡུས་པའི་སྙིང་པོ་རྫོགས་སོ།